ཡོང་གི་ཟེར་གི། ད་ལོ་འདབ་ཐམས་ཅད་ཆི་རེད་ཟེར་ན་སྔོ་ལྗང་རེད་ཟེར་གི། སྔོ་ཞིང་ལྗང་བའི་ཆི་རེད་ཟེར་ན་ལོ་འདབ་ཚོགས་ཀྱིས་ཕྱུག་པ་རེད། ཨོ། ནམ་མཁའ་ལ་འགྲོ་བའི་འདབ་ཆགས་ཀྱི་ཆི་རེད་ཟེར་ན་ཚོགས། ནམ་མཁའ་ལ་འགྲོ་བའི་ཆི་རེད་ཟེར་ན་འདབ་ཆགས་ཀྱི་ཚོགས། མང་ང་གི་ཆི་རེད་ཟེར་ན། འདི་མོ་མང་ང་ཟིག་གི་ཆི་རེད་ཟེར་ན། ཁིར་གི་སྤུ་གི་མདོག་འདི། ད་ཆི་རེད་ཟེར་ན་ཁ་མདོག་ཁ་མདོག་ཆི་རེད་ཟེར་ན་མང་ང་ཡོད་གི། ཁ་མདོག་མང་ང་འདི་ཆི་རེད་ཟེར་ན་ཕྲེང་བ་བཞིན་དུ་བསྟར་ལ་བརྒྱུས་ཡོད་གི། བསྟར་ལ་བརྒྱུས་ནོ་དེ་ཐམས་ཅད་ད་ཆི་རེད་ཟེར་ན་བལྟས་ན་ཆི་རེད་ཟེར་ན་ཡིད་དུ་འོང་ནས། འདི་མོ་ཟིག་རེད། ཡིད་དབང་བཟོ་བ་གི་འཕྲོག་འགྱོ་ནས་སྤུ་སྡུག་རྣམ་པར་བཀྲ་བའི་ཆི་རེད་ཟེར་ན། ཁ་མདོག་ལྡན་ནས་དེ་མོ་ཟིག་རེད། དེ་ཐམས་ཅད་ཀྱི་ཆི་རེད་ཟེར་ན་ཆུང་མ་བདེ་སོགས་མ་ལ་དགའ་ཞིང་རོལ་བ། བདེ་སོགས་མ་ཡིན་ན་ཆི་རེད་ཟེར་ན་བདེ་སོགས་མ་ལ་དགའ་མཁན་ཆི་རེད་ཟེར་ན་ལྷའི་དབང་བོ་བརྒྱ་བྱིན་འདྲ། ལྷ་མོ་བདེ་སོགས་མ་ཆི་རེད་ཟེར་ན་བརྒྱ་བྱིན་གྱི་ཆི་རེད་ཟེར་ན་བཙུན་མོ་རེད། ཨོ། རང་གི་ཆུང་མ་བདེ་སོགས་མ་ལ་དགའ་ཞིང་དེ་ལ་དེའི་ལོངས་སྤྱོད་ལ་ཆི་རེད་ཟེར་ན་དགའ་བདེར་རོལ་བའི་ལྷའི་དབང་བོ་གི། ལག་ན་བཟུང་ངོ་ནོ་བའི་གཞུ། འཇའ་ཚོན་སྣ་ལྔ་གི་ཆི་རེད་ཟེར་ན་མཛེས་སྡུག་ཀྱང་ཕམ་པར་བྱེད་ཐུབ་གི། གང་གིས་ཕམ་པར་བྱེད་ཐུབ་གི་ཟེར་གོ་ནི་རེད་ཟེར་ན། ཨོ། ཁ་མདོག་སྣ་ལྔ་བཀྲ་བའི་ཆི་རེད་ཟེར་ན་བྱ་དང་བྱིའུ་ཐམས་ཅད་ཀྱི་ལུས་ན་སྐྱེས་ཡོད་ནོ་གི་སྤུ་གི་ཕྲེང་བ། སྤུ་གི་རི་མོ་གི་དེ་ད་ཆི་རེད་ཟེར་ན་སྤུ་མདོག་གི་རི་མོ་དེ་གི་ད་ཆི་རེད་ཟེར་ན་བརྒྱ་བྱིན་གྱི་ལག་གི་ཆི་རེད་ཟེར་ན་བ་གི་གཞུ་མཆོག་གི་མཛེས་པ་བཟོ་ར་ཆི་རེད་ཟེར་ན་བཀག་གཏོང་གི། ཨོ། དེ་ལྟ་བུའི་ཆི་རེད་ཟེར་ན་བྱ་དང་བྱིའུ་ཚོགས་ཀྱི་མགྲིན་པ་གི་ནང་ན་ཆི་རེད་ཟེར་ན་གླུ་དབྱངས་སྙན་མོ། གླུ་དབྱངས་སྙན་མོ་སྒྲོག་གོ་གི། གཞན་ཡང་ཆི་རེད་ཟེར་ན་བ་གི་དེ་ན་པི་ཝང་གཏོང་བའི་སྒྲ་ཡང་ཡོད་གི། པི་ཝང་ཆི་སུས་གཏོང་གོ་གི་དེ་ན་གནས་དེ་ན་ཆི་རེད་ཟེར་ན་བག་ཡངས་ངེ། དེ་ན་ཆི་རེད་ཟེར་ན་དགའ་མགུར་རོལ་གོ་ནོ་གི་ཆི་རེད་ཟེར་ན་སྐྱེ་བོ་གི་ཆི་རེད་ཟེར་ན་པི་ཝང་གཏོང་གོ་ནོ་གི་སྒྲ་ཡང་ཡོད་གི། པད་སྐྱེས་ཟེར་གོ་ནོ་མེ་ཏོག་པད་མ་ལས་སྐྱེས་པ་ར། པད་སྐྱེས་ཡིན་ན་བུང་བ་རེད། བུང་བ་གི་ཆི་རེད་ཟེར་ན་མགྲིན་གླུ་ཡང་ཤིན་ཏུ་རྣ་ལ་སྙན་གི། ཤང་ཤང་ཟེར་གོ་ནོ་སྐད་ཆི་རེད་ཟེར་ན་འཇུག་པ་ཆ་ཚིག་ཡོད་གི། ཤང་ཤང་ཏེའུ་ཟེར་ནས་འདི་ཆི་རེད་ཟེར་ན། ཛི་ག་ཙི་ག་ཟེར་ལེགས་སྦྱར་སྐད་ར་དེ་ཟེར་ག། འདི་ཆི་རེད་ཟེར་ན་ཁོག་སྟོད་ཡིན་ན་ཆི་རེད་ཟེར་ན་མྱི་གི་རྣམ་པ། གཤོག་པ་ཡོད་ནས་འདི་མོ་གི་ཆི་རེད་ཟེར་ན་བྱ་རིགས་ཟིག་ཡིན། དེ་མོ་ཟིག་ག་འགྲེལ་གཅིག་རྒྱག་གོ་གི། གཉིས་པ་ཡིན་ན་ཆི་རེད་ཟེར་ན་རྒྱ་མཚོ་གི་འགྲམ་གི་ཆི་རེད་ཟེར་ན་བྱ་སྐད་ཤིན་ཏུ་སྙན་པ་ཟིག་ཡིན་ཟེར་གོ་གི། གསུམ་པ་ཡིན་ན་ཆི་རེད་ཟེར་ན་ད་རྟ་ར་དྲེལ་གི་སྐེ་བཏགས་གོ་ནོ་གི་ཆི་རེད་ཟེར་ན་དྲིལ་བུ་གི་མྱིང་ང་ར་ཤང་ཤང་ཟེར་ར། འདི་མོ་གི་འགྲེལ་གསུམ་ཡོད་གི་ར། འདིའི་སྐབས་འདི་ཆི་རེད་ཟེར་ན་རྒྱ་མཚོའི་འགྲམ་གི་ཆི་རེད་ཟེར་ན་བྱ་སྐད་སྙན་པ་ཅན་གི་ཆི་རེད་ཟེར་ན་འདབ་ཆགས་ཟིག་རེད། ཨོ། འདི་མོ་གི་ཆི་རེད་ཟེར་ན་བྱ་ཤང་ཤང་ཏེའུ་ཟེར་གོ་ནོ་འདི་གི་ཡང་ཆི་རེད་ཟེར་ན་མགྲིན་གླུ་སྙན་མོ་འདི་ལེན་གོ་གི། དེ་ཐམས་ཅད་ད་ཆབས་གཅིག་ག་བསྲེས་བསྡད་བཏང་ཟིག། བྱ་དང་བྱིའུ་ཚོགས་ཀྱི་ཆི་རེད་ཟེར་ན་མགྲིན་པའི་གླུ་ཡང་ཡོད་གི། དེ་ནས་པི་ཝང་གཏོང་གོ་ནོ་གི་སྒྲ་ཡོད་གི། བུང་བ་གི་ཆི་རེད་ཟེར་ན་སྒྲ་ཡོད་གི། འདབ་ཆགས་ཤང་ཤང་ཏེའུ་གི་ཆི་རེད་ཟེར་ན་སྐད་སྙན་པོ་ཡོད་གི། འདི་ཐམས་ཅད་ད་ཆི་རེད་ཟེར་ན་བ་གི་ཆབས་གཅིག་ག་བསྲེས་བསྡད་བཏང་ཟིག། གནས་དེ་ན་ཡོད་ནོ་གི། འབྱུང་བོ་ཡིན་ན་སྐྱེ་བོ་ར། སྐྱེ་བོ་ཐམས་ཅད་ཀྱི་ཆི་རེད་ཟེར་ན་ཀུན་རྟོག་གི་སེམས་འདི་ཆི་རེད་ཟེར་ན་གཡོ་བ་མེད་པར། ཀུན་རྟོག་གི་སེམས་འདི་ཆི་རེད་ཟེར་ན་གཡོ་བ་མེད་པར་ཏིང་ངེ་འཛིན་སྒོམ་རྒྱུ་འདི་ལ་ཆི་རེད་ཟེར་ན་གོམས་པར་བྱེད་པ། དེ་ད་ཆི་རེད་ཟེར་ན་རོགས་ཡེད་ཐུབ་གི་ཟེར་གོ་ནི་རེད། འདི་མོ་གི་སྐད་སྙན་པོ་མང་ང་སྒྲོག་ཁྱེར་སོང་བ་ད། ཨོ། འདི་ལྟ་བུའི་ཆི་རེད་ཟེར་ན་བསམ་གཏན་གྱི་གནས་འདི་ནས་ད་ཆི་རེད་ཟེར་ན་སྐྱེ་བོ་ཐམས་ཅད་ཀྱི། ད་ངས་ཆི་རེད་ཟེར་ན་བ་གི་ཏིང་ངེ་འཛིན་མི་སྒོམ་པ་ཆི་ཟིག་སྒོམ་རྒྱུ་དེ་ཟིག་ད་བ་གི་སྐྱེ་བོ་ཐམས་ཅད་རྗེས་སུ་དབང་མེད་དུ་ཆི་རེད་ཟེར་ན་བ་གི་ཡི་རང་བར་བྱས་ནས་འདི་མོ་གི་ཆི་རེད་ཟེར་ན་ཡོན་ཏན་དང་ལྡན་པ་རེད། ད་གནས་33གི་ཆི་རེད་ཟེར་ན་གནས་དེ་ན་ཟེར་གྱི་རེད། 33གི་ཆི་རེད་ཟེར་ན་གནས་དེ་ན། ལ་བ་དཀར་པོ་ལྟ་བུའི་ཆི་རེད་ཟེར་ན་རྡོ་ལེབ་ཡོད་གི། རྡོ་ལེབ་དེ་ཤིན་ཏུ་ཡག་པ་ཡིན་ནས། འདི་མོ་རེད། དེ་ན་ད་ཆི་རེད་ཟེར་ན་རི་འཇོམས་ཟེར་གོ་ནོ་ཆི་རེད་ཟེར་ན་ལྷའི་དབང་བོ་བརྒྱ་བྱིན་འདྲ། སྔོན་ཆད་ཆི་རེད་ཟེར་ན་བ་གི་རི་ཐམས་ཅད་འཇུག་གི་དེ་ལས་ཁུ་གི་ལྷའི་དབང་བོ་བརྒྱ་བྱིན་ན་ཆི་རེད་ཟེར་ན་སུན་སྣང་བསྐུར་བཏང་ནི་རེད། སུན་སྣང་བསྐུར་ཁྱེར་སོང་ཁུ་གི་ཆི་རེད་ཟེར་ན་རྡོ་རྗེ་གཏེར་རྒྱ་བ་ཡོང་བ་ད་རི་ཐམས་ཅད་གི་རྐང་བ་བཅག་བཏང་ནོ་ད་རི་ཐམས་ཅད་ཆི་རེད་ཟེར་ན་འཇུག་མ་ཐུབ་ཟེར་ཡོད་ནི་ར། ཨོ། རིག་བྱེད་ཀྱི་གཏམ་རྒྱུད་དེ་བཞག་ནི། དེ་ལྟ་བུའི་རི་འཇོམས་ལྷའི་དབང་བོ་བརྒྱ་བྱིན་རེད། ལྷའི་དབང་བོ་བརྒྱ་བྱིན་གྱི་དེ་ཆི་རེད་ཟེར་ན་ད་ཁུ་གི་བ་གི་འདོད་ཡོན་ཕུན་སུམ་ཚོགས་ནས། ལྷ་གི་ཆི་རེད་ཟེར་ན་བུ་བུ་མོ་ཐམས་ཅད་ཀྱི་ཆི་རེད་ཟེར་ན་འཁོར་གྱིས་བསྐོར་ཡོད་ནས་ད་ཁུ་གི་དེ་མོ་ཟིག་ར། དེས་ན་ད་ཆི་རེད་ཟེར་ན་ལྷའི་དབང་བོ་བརྒྱ་བྱིན་གྱི་ཆི་རེད་ཟེར་ན་བ་གི་ཕུན་སུམ་ཚོགས་པའི་དཔལ་དེ་ལ་ཡང་ཇི་མི་སྙམ་པར་བྱེད་པ། ཁྱེད་ཆི་རེད་ཟེར་ན་ལྷའི་དབང་བོ་བརྒྱ་བྱིན་ཁྱོད་ལ་དེ་མོ་གི་ཆི་རེད་ཟེར་ན་དཔལ་ཕུན་སུམ་ཚོགས་པ་འདི་མོ་དེ་ཡོད་གི་ར། དེ་ཚོ་ར་ཅང་མ་རེད་དེ་ཟེར། ཁྱེད་ཆི་རེད་ཟེར་ན་རྣམ་པར་དག་པའི་དགག་ཆས་དེ་ཡང་ཆི་རེད་ཟེར་ན། ས་འདི་ལ་གྲུབ་པའི་ས་འདི་ལ་བསྡུར་བཏང་ན་ད་ཆི་རེད་ཟེར་ན་ད་བསྡུར་སྲོལ་མེད་གི། འདི་མི་འདུག་གི་དེ་ཟེར་ཁྱེར་སོང་ད་ཆི་རེད་ཟེར་ན། གྲུབ་པའི་ས་དེ་བཞད་གད་བགྱིད་ཟེར་ཡོད་ག། ད་དྲང་སྲོང་ཐམས་ཅད་ཀྱི་དྲང་སྲོང་གྲུབ་པ་ཐམས་ཅད་ཀྱི་ཟེར་གྱི་རེད། གྲུབ་པ་ཐོབ་པའི་དྲང་སྲོང་ཐམས་ཅད་ཀྱི་ཆི་རེད་ཟེར་ན་བསྟི་གནས། དེ་གི་ཆི་རེད་ཟེར་ན་ས་དེ་གི་ད་ཆི་རེད་ཟེར་ན་ཁོང་བཞད་བགྱིད། ད་ཁོང་ནས་ཆི་རེད་ཟེར་ན་གད་མོ་སོང་གི་ཁོང་དགོད་ཡེད་གོ་གི་དེ་ཟེར་གོ་ནི་རེད། ད་ཁོའི་བ་གི་ས་འདི་ན་ད་འདི་མོ་གི་ཆི་རེད་ཟེར་ན་འདོད་ཡོན་ཕུན་སུམ་ཚོགས་པ་ཡོད། དེ་ན་ད་ལྷའི་དབང་བོ་བརྒྱ་བྱིན་ཁྱེད་ཆི་རེད་ཟེར་ན་བ་གི་དགའ་བ་དང་བདེ་བ་དེ་ཐམས་ཅད་ཟེར་ར་ཅང་མ་རེད་དེ་ཟེར། ད་ཆི་རེད་ཟེར་ན་གྲུབ་པའི་ས། དྲང་སྲོང་གྲུབ་པ་ཐོབ་པའི་ཆི་རེད་ཟེར་ན། བསྟི་གནས་འདི་ཐམས་ཅད་ཀྱི་ཆི་རེད་ཟེར་ན་ད་ཁོང་དགོད་ཡེད་གོ་གི་ཟེར་གོ་ནི་ནང་དོན་འདི་རེད། དེ་ཡིན་དུས་ཆི་རེད་ཟེར་ན་བ་གི་ཡོན་ཏན་ལ་བསྔགས་པ་ར། དེ་ནས་སྙན་ངག་གི་རྒྱན་བཤད། རྐང་བ་དང་པོ་གི་ནང་ན་རྐང་འཐུང་ རྐང་འཐུང་ན་ཆུང་དེ་གི་ཁྱེར་སོང་། ལྗོན་ཤིང་འདི་ཆི་ཟེར་ན་ན་ཆུང་མ་གི་གཟུགས་སུ་བཀོད་ག་བར་གི་དྲུག་སྒྲ་བསྡུས་ཡང་དང་དེ་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། ཡང་ཡོངས་འདི་རྐང་འཐུང་ཟེར་གོ་ནོ་གན་ཆི་ཟེར་ན་འབྲུ་མང་བོ་གི་ཚིག་སྡུད་ཅན་རེད། རྐང་བ་གཉིས་པ་གི་ནང་ནས་ཆི་ཟེར་ན་ཕམ་བྱེད་ཟེར་གོ་ནོ་གན་མཚུངས་གསལ་གྱི་སྒྲ་རེད། དཔེ་རྒྱན་གྱི་ནང་ནས་ཆི་ཟེར་ན་ངེས་པའི་དཔེ་རེད། གསུམ་པ་ཡིན་ན་ཆི་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡིན་ན་ཆི་ཟེར་ན་བསམ་གཏན་གནས་འདི་ཟེར་གོ་ནོ་གན་ཆི་ཟེར་ན་རིགས་རང་བཞིན་བརྗོད་པ་རེད། དེའི་འཕྲོ་མ་ཐམས་ཅད་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། ཤོ་ལོ་ཀ་གཉིས་པ་གི་ནང་ན་ཆི་ཟེར་ན་དང་པོ་ཡིན་ན་འབྲུ་མང་བའི་ཚིག་སྡུད་ཅན་རེད། འཕྲོ་མ་ཐམས་ཅད་ཆི་ཟེར་ན་དང་ལྡན་རབ་རྟོག་གི་རྒྱན་རེད། ཡང་ན་རབ་རྟོག་བཞིན་སྒྲ་ཅན་ཡང་ཟེར་ག་དེ་དང་པོ་རེད། དེ་ནས་འུ་ཆོས་གཉིས་པ་བཤད། གཉིས་པ་གི་ནང་ན་འདི་མོ་བསྡོམས་པའི་ནང་དོན་གྱི་ཆ་ནས་བཤད་ན་གཉིས་ཡོད་གི། དང་པོ་ཡིན་ན་ཆི་ཟེར་ན་མཁྱེན་ལྡན་མཁས་པ་ཐམས་ཅད་ཀྱིས་ཆི་ཟེར་ན་གནས་དེ་ལ་རྒྱུན་དུ་བསྔགས་པའི་ཚུལ་ར། དེ་ནས་ཆི་ཟེར་ན་གནས་དེ་ལ་བསྔགས་དགོས་ཆི་ཟེར་ན་རྒྱུ་མཚན། འདི་མོ་གཉིས་ཡོད་གི། དང་པོ་ཡིན་ན་ཆི་ཟེར་ན། རབ་དགའི་དགའ་སྟོན་དཔལ་འབྱོར་འདི། ལག་ལྡན་ཆུང་མ་གཡོ་མེད་དུ། ལྟོ་ཐག་གདགས་སའི་དབྱུག་པ་སྟེ། ཐིག་ལེ་ཅན་གྱི་ཡིད་འཛིན་གྲོང་། འདི་ལས་གཞན་ན་ཐར་བ་ཡི། བདེ་བ་གྱ་ནོམ་རྫུན་ཡིན་ཞེས། ཆོས་སྐོར་རྒྱ་ཆེན་མཁྱེན་པ་རྣམས། བདེ་དྲོད་ཕྲེང་བའི་སོར་མོ་བྲེལ་ཟེར་གོ་ནོ་གན་རེད། འདི་གི་ནང་དོན་ཆི་ཟིག་རེད་ཟེར་ན། ཡིད་རབ་ཏུ་དགའ་བ་ར། རབ་དགའ་ཟེར་གོ་ནོ་ཆི་རེད་ཟེར་ན་ཡིད་རབ་ཏུ་དགའ་བ། སྐྱེ་བོ་ཐམས་ཅད་ཀྱི་ཆི་ཟེར་ན་ཡིད་རབ་ཏུ་དགའ་བར་བྱེད་པའི་དགའ་སྟོན་གྱི་དཔལ་དང་ཡོན་ཏན་ཡོངས་སུ་རྫོགས་པའི་གནས་འདི་ཟེར་གྱི་རེད་གི། གནས་གང་ཟེར་གོ་ནི་རེད་ཟེར་ན། སྔོན་ཆད་ཆི་རེད་ཟེར་ན་ཡིད་བདེ་གིས་ཆི་རེད་ཟེར་ན་བསམ་གཏན་སྒོམ་ས། རྒྱལ་བོ་རཱ་མ་ན་དང་ཆི་རེད་ཟེར་ན་བཙུན་མོ་སི་ཏཱ་གཉིས་ཀྱིས་ཆི་རེད་ཟེར་ན་དགའ་མགུར་སྤྱོད་ས། དབེན་པའི་ཆི་རེད་ཟེར་ན་ནགས་ཚལ་གྱི་གནས་འདི་ཟེར་གོ་ནི། སྐྱེ་བོ་ཐམས་ཅད་ཀྱི་ཡིད་རབ་ཏུ་དགའ་བར་བྱེད་པའི་དགའ་སྟོན་གྱི་དཔལ་གྱི་འབྱོར་བ་འདི། དཔལ་ཡོན་གྱི་ཆི་རེད་ཟེར་ན་འབྱོར་བ་འདི་ཇི་ལྟ་བུ་རེད་ཟེར་ན། ལག་ལྡན་ནི་ཆི་རེད་ཟེར་ན་གླང་པོ་ཆེ་གི་མྱིང་ར། ལག་ལྡན་གྱི་ཆུང་མ་གླང་མོ་ར། ཨོ། གླང་མོ་འདི་ཆི་རེད་ཟེར་ན་གཡོ་མེད་དུ། ད་སེམས་གཡོ་བ་མེད་པར་ཡིད་གཡོ་བ་མེད་པར། ལྟོ་ཐག་གདགས་སའི་དབྱུག་པ་སྟེ་ཡོད་ག་ད་ཁི་གེ་འུ་ཚོ་རྟ་བཟོ་ཡིན་ན་ཆོག་གི། དེ་ལ་ལྟོ་ཀ་ཨོ་དེ་ལྟོ་སྐྱེ་གོ་གི་ཆི་རེད་ཟེར་ན་ཐག་པ་རེད། ཐག་པ་དེ་ཡིན་ན་ཅིག་འདོགས་གོ་ག་ཨོ། རྟ་ལྟོ་སྐྱེ་གོ་གི་ཐག་པ་གདགས་ས་ཟེར་གོ་ན་འདོགས་ས་ཟེར་གོ་ན་གཅིག་ཡ་གཅིག་རེད། ཨོ་ཐག་པ་འདོགས་ས་གི་ཆི་རེད་ཟེར་ན་དབྱུག་པ་ལྟ་བུ་རེད། ཕུར་བ་ལྟ་བུ་རེད། ས་ཕུར་བ་ཟིག་དེ་དང་དེ་ཆི་རེད་ཟེར་ན་ལྟོ་ཐག་འདོགས་ག་འོ་ཟེར། ཨོ་འདི་ད་ཆི་རེད་ཟེར་ན་ཅི་ལྟ་བུའི་དབྱུག་པ་རེད་ཟེར་ན། ལག་ལྡན་གྱི་ཆུང་མ་འདི་ཆི་རེད་ཟེར་ན་གཡོ་བ་མེད་པར་ཆི་རེད་ཟེར་ན། སེམས་གཞན་པ་ཆི་རེད་ཟེར་ན་གཡོ་མེད་དུ་གནས་སའི་གཏོད་པར་བྱེད་པའི་ཐག་པ་གདགས་སའི་ཆི་རེད་ཟེར་ན་དབྱུག་པ་ཕུར་བ་ལྟ་བུ་རེད། ཕུར་བ་ལྟ་བུ་རེད། དེས་ན་ད་ཆི་རེད་ཟེར་ན་གནས་འདི་ད་ཐིག་ལེ་ཅན་གྱི་ཡིད་འཛིན་གྲོང་། ཐིག་ལེ་ཅན་ཆི་རེད་ཟེར་ན་གླང་པོ་ར། ཨོ། གླང་པོ་གི་རྒྱལ་པོ་ཐམས་ཅད་ཀྱི་ཡིད་རང་དབང་མེད་པར་འཛིན་ཅིང་འཕྲོག་པའི་ཡུལ། འདི་མོ་གི་ཆི་རེད་ཟེར་ན་གྲོང་ཁྱེར་ཟིག་རེད། ད་ནང་དོན་ཆི་བཤད་གོ་ནི་རེད་ཟེར་ན། ཨོ་འདི་ལས་གཞན་ད་ཆི་རེད་ཟེར་ན་ད་བ་གི་སྐད་ཟིག་མེད་གི། འདི་ད་ཆི་རེད་ཟེར་ན་སྐྱེ་བོ་སེམས་ཅན་ཐམས་ཅད་ཀྱི་ཆི་རེད་ཟེར་ན་ཡིད་སྨོན་བྱེད་ས་ཟིག་རེད། གཞན་དུ་ན་ལྷག་པར་དུ་ཆི་རེད་ཟེར་ན་བ་གི་ཇོ་བོ་རཱ་མ་ན་ཁིར་གི་ཆི་རེད་ཟེར་ན་བ་གི་ཡིད་གཡོ་མེད་དུ་ཆི་རེད་ཟེར་ན་གདགས་ས་ལྟ་བུ་ཟིག་ཅིའི་ཕྱིར་རྒྱུ་མཚན་ཅིའི་ཕྱིར་རེད་ཟེར་ན། ཨོ་འདི་ན་ཆི་རེད་ཟེར་ན་མཛེས་ཤིང་ཡིད་དུ་འོང་བ། ལང་ཚོ་དར་ལ་བབ་པ། འཇིག་རྟེན་གྱི་ཆི་རེད་ཟེར་ན་མཛེས་མ་ཐམས་ཅད་ཀྱི་ནང་ན། མེ་ཏོག་ཁྲོད་ཀྱི་ཆི་རེད་ཟེར་ན་པད་མ་དང་རྒྱུ་སྐར་ཁྲོད་ཀྱི་ཟླ་བ་ལྟ་བུ་གི་ཆི་རེད་ཟེར་ན་སི་ཏཱ་ཟེར་གོ་ནོ་འདི་ད་ཆི་རེད་ཟེར་ན་ས་འདི་ན་གནས་གི། དེ་ཡིན་ནོ་གི་རྐྱེན་གིས་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་ཡིད་འདི། དབང་མེད་དུ་ཆི་རེད་ཟེར་ན་བཀུག་ཡེ་ད་གཞན་པ་ལ་ཆི་རེད་ཟེར་ན་གཡོ་བ་མེད་པ། ཁི་གེ་ཆི་རེད་ཟེར་ན་སེམས་གཞན་པ་ད་འཁོར་རྒྱུ་མ་རེད། ད་སི་ཏཱ་ཡོད་ནོ་གི་རྐྱེན་གིས་ད་ཆི་རེད་ཟེར་ན། འདི་ད་ཆི་རེད་ཟེར་ན་སེམས་གཞན་པ་འཁོར་རྒྱུ་མ་རེད་ཟེར་གོ་ནོ་གི་ནང་དོན་གཙོ་བོ་དེ་རེད། ཨོ་དེ་ལྟ་བུའི་ཡོན་ཏན་དང་ལྡན་པའི་གྲོང་ཁྱེར་འདི་བལྟས་ན། ད་འོང་ཆི་རེད་ཟེར་ན་གཞན་ན་ཆི་རེད་ཟེར་ན་ཐར་བ་གི་བདེ་བ་ཟིག་ཡོད། ཐར་བ་ཟེར་གོ་ནོ་གན་ཆི་རེད་ཟེར་ན་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བ་རེད། སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བ་ཡིན་ན་ཆི་རེད་ཟེར་ན་ད་མཐོ་རིས་ཀྱི་ཐེམ་སྐས་སྙེག་དགོས་ག་ཁི་གེ་སངས་རྒྱས་ཀྱི་ཞིང་ཁམས་མ་འགྱོ་བོ་ནི་རེད། ཨོ་དེ་ནོ་རྐྱེན་གིས། ཨོ་འདི་ལྟ་བུའི་གྲོང་ཁྱེར། ཡིད་འཛིན་པར་བྱེད་པ། གླང་པོ་གི་རྒྱལ་པོ་ཐམས་ཅད་ཀྱི་ཡིད་འཛིན་པར་བྱེད་པའི་གྲོང་ཁྱེར་འདི་ལས་ཕ་རོལ་ན། འདི་ལས་ཆི་རེད་ཟེར་ན་བ་གི་ཕྱི་ལོགས་ན་ད་འོང་ཆི་རེད་ཟེར་ན་ཐར་བ་ཟེར་གོ་ནི་འདི་མོ་གི་ཆི་རེད་ཟེར་ན་བདེ་བ། འདི་མོ་གྱ་ནོམ་པ་ཕུན་སུམ་ཚོགས་པ་ཟིག་ཡོད་ཟེར་གོ་ནི་འདི་ཐམས་ཅད་ད་ཆི་རེད་ཟེར་ན་རྫུན་གཏམ་རེད། ད་དེ་ཆི་རེད་ཟེར་ན་ཡིད་ཆེས་རྒྱུ་ཡོད་ནི་མ་རེད། ད་ཐར་བ་ན་ཐར་བ་ཟེར་གོ་ནི་འདི་ཆི་རེད་ཟེར་ན། ཨོ་ད་དབེན་པའི་གྲོང་ཁྱེར་འདི་ལྟ་བུ་གི་མྱིང་ང་ད་ཆི་རེད་ཟེར་ན་བ་གི་ཐར་བ་དེ་ཟེར་རྒྱུ་རེད། ད་དེ་ཕན་ཆད་ན་ཐར་བ་ཟིག་ཡོད་གི་ཟེར་གོ་ནི་ཐམས་ཅད་ད་ཆི་རེད་ཟེར་ན་རྫུན་ཚིག་རེད་ཟེར། ཆོས་སྐོར་རྒྱ་ཆེན་མཁྱེན་པ་རྣམས། བཟླས་བརྗོད་ཕྲེང་བའི་སོར་མོ་བྲེལ། དེ་སུས་དེ་ཟེར་གོ་གི་དེ་ཟེར་ན། རྣམ་དཀར་དགེ་བའི་ཆོས་ར་ཁི་གེ། དགེ་བ་ལ་རྣམ་པར་གཞོལ་བའི་ཆི་རེད་ཟེར་ན་ཆོས་རྒྱ་ཆེན་པ་གཏིང་ཟབ་པ་དེ་ཐམས་ཅད་ཆི་རེད་ཟེར་ན་ཐུགས་ཀྱིས་མཁྱེན་པ། མཁས་དབང་དམ་པ་ཐམས་ཅད་ཀྱིས་ད་ཆི་རེད་ཟེར་ན་ཡང་ནས་ཡང་དུ་ཆི་རེད་ཟེར་ན་བཟླས་ནས་བརྗོད་གོ་གི། ཡང་ཡང་ཆི་རེད་ཟེར་ན་བཟླས་བརྗོད་ཀྱི་ཆི་རེད་ཟེར་ན་སྒོ་ནས་ད་ཆི་རེད་ཟེར་ན། ཁུ་གི་ལག་གི་ཕྲེང་བ་འདི་ཚོ་ར་ཆི་རེད་ཟེར་ན། ཕྲེང་བ་འདྲེན་གོ་གི། བཟླས་བརྗོད་ཀྱི་ཚིག་གི་ཕྲེང་བ་འདི་འདྲེན་དེ་དང་ད་ཆི་རེད་ཟེར་ན། སོར་མོ་ཐམས་ཅད་ད་ཆི་རེད་ཟེར་ན་དེ་གཏམ་དེ་རྟག་ཏུ་ཆི་རེད་ཟེར་ན་ངལ་བ་ལ་བརྟེན་ན་ཡོད་གི་ཟེར་གོ་ནོ། ཁུ་གི་ནང་དོན་འདི་རེད། ད་གཙོ་བོ་ཆི་རེད་ཟེར་ན་བ་གི་མཁས་པ་ཐམས་ཅད་ཀྱིས་ར་ཆི་རེད་ཟེར་ན་ཇོ་བོ་རཱ་མ་ན་ར། བཙུན་མོ་སི་ཏཱ། དེ་གི་ཆི་རེད་ཟེར་ན་སྤུན་ཡིན་ན་ཆི་རེད་ཟེར་ན་ཡིད་བདེ་ར། འདི་ཆོ་གསུམ་པོ་གནས་ས་གི་ཆི་རེད་ཟེར་ན་དབེན་པའི་གནས་དེ་ད་ཆི་རེད་ཟེར་ན་བ་གི། ངེས་པར་དུ་བསྔགས་འོས་པ་གི་ཡུལ་ཟིག་རེད། བསྔགས་འོས་པའི་ཆི་རེད་ཟེར་ན་གནས་འདི་ལྟ་བུ་ལ་ཆི་རེད་ཟེར་ན་ད། དཀར་བའི་ཆོས་རྣམ་པར་མཁྱེན་པ། འདི་ལྟ་བུའི་མཁས་དབང་དམ་པ་ཐམས་ཅད་ཀྱིས་ད་ཆི་རེད་ཟེར་ན་བ་གི་རྒྱུན་དུ་བསྔགས་གོ་གི་ཟེར་གོ་ནོ། ད་ཁི་ཡུལ་ཆི་རེད་ཟེར་ན་བ་གི་ཁྱད་པར་བ་ཟིག་རེད། ཁི་གི་ཐུན་མོང་མ་ཡིན་པ་ཟིག་རེད་ཟེར་གོ་ནོ་ནང་དོན་དེ་རེད། སྙན་ངག་གི་རྒྱན་ཡིན་ན་རྐང་བ་དང་པོ་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ར་གསུམ་པ་ཡིན་ན་ཆི་རེད་ཟེར་ན་དངོས་པོའི་དཔེ་རེད། ལག་ལྡན་ཆུང་མ་གཡོ་མེད་དུ། ལྟོ་ཐག་གདགས་སའི་དབྱུག་པ་སྟེ་ཟེར་གོ་ནོ། གན་གཉིས་ཀ་ཆི་རེད་ཟེར་ན་དངོས་པོའི་དཔེ་རེད། ད་དེ་གཞན་ཐམས་ཅད་ཆི་རེད་ཟེར་ན། ཤར་ཕྱོགས་གཽ་ཌ་བ་ཐམས་ཅད་ཀྱིས་ཆི་རེད་ཟེར་ན་འདོད་པའི་མཛེས་པའི་ཡོན་ཏན་ལ་སྦྱར་བའི་རྒྱན་རེད། དེ་དང་པོ་རེད། གཉིས་པ་ནང་གི་ཆུང་ངུ་དང་པོ་ར། ད་གཉིས་པ་ནང་གི་ཆི་རེད་ཟེར་ན་ཆུང་ངུ་གཉིས་པ་ཡིན་ན། བསྔགས་འོས་བསྔགས་པར་མི་བྱེད་པར། བདག་ཅག་ཁ་ཡི་ཁང་བཟང་ན། བདེ་བར་གསོས་པ་དོན་མེད་ཀྱི། རོ་འཛིན་ཚོགས་འདི་ཅིག་ཅར་རོ། འོ་འདི་གི་ཆི་རེད་ཟེར་ན་ནང་དོན་ཆི་བཤད་གོ་ནི་རེད་ཟེར་ན། ཤིན་ཏུ་བསྔགས་པར་འོས་པའི་གནས་མཆོག་ཏུ་གྱུར་པ། ཁྱད་པར་དུ་འཕགས་པ་འདི་འདྲ་བ་ལ་ཆི་རེད་ཟེར་ན་བསྔགས་པར་མི་བྱེད་ན། ལོང་གཏམ་སྣ་ཚོགས་དོན་མེད་པའི་ཆི་རེད་ཟེར་ན་བབ་ཅོལ་གྱི་གཏམ་སྣ་ཚོགས་བརྗོད་དེ་དང་། ད་ཉིན་མཚན་གྱི་དུས་འདི་ཆི་རེད་ཟེར་ན་སྐད་ཅིག་ཉིད་ལ་འདའ་བར་བྱེད་ན། དེ་ལྟ་བུའི་ཆི་རེད་ཟེར་ན་ངང་ཚུལ་འདི་འཛིན་པར་བྱེད་ན། ད་འུ་ཆོའི་ཁ་ནང་ན། འུ་ཆོའི་ཁ་གི་ཆི་རེད་ཟེར་ན་ཁང་བཟང་འདི་ནང་ན། བདག་ཅག་ཁ་ཡི་ཁང་བཟང་ན་ཟེར་ག། ད་འུ་ཆོའི་ཆི་རེད་ཟེར་ན་ཁ་གི་ཕུག་པའི་ཁང་བ་བཟང་བོ་འདིའི་ནང་ན། ཨོ། ད་ཞིམ་མངར་ཅན་གྱི་ཟས་ར་ཁ་གི་ཆི་རེད་ཟེར་ན། གཅིག་ན་ཞིམ་པ་རོ་ཞིམ་པ་མངར་བ། འདི་མོ་གི་ཆི་རེད་ཟེར་ན་ཟས་ཞིམ་པོ་ར་མངར་མོ་བཟའ་བ་དང་བཏུང་བ་འདི་མོ་ཕུན་སུམ་ཚོགས་པ་གི་ཆི་རེད་ཟེར་ན་འུ་ཆོ་དེ་རྟག་ཏུ། ད་ཆི་རེད་ཟེར་ན་བདེ་མོ་བྱས་ནས་ཆི་རེད་ཟེར་ན་བདེ་བླག་གི་སྒོ་ནས་ཆི་རེད་ཟེར་ན་ད་འུ་ཆོ་གཉོར་སྐྱོང་བྱས་ནས་གསོས་ནས། འདི་ག་ད་ཆི་རེད་ཟེར་ན་འུ་ཆོ་ལག་ཆགས་གི་བཅུག་ནི་རེད་དེ་ཟེར། ལག་ཆགས་གི་བཅུག་ན་ད་འདི་ད་ཆི་རེད་ཟེར་ན་ད་སྐབས་ད་ཆི་རེད་ཟེར་ན་དོན་མེད་པར་གྱུར་སོང་ཟེར། སྔོན་ཆད་ཆི་རེད་ཟེར་ན་ཟས་ཞིམ་པོ་དང་། མངར་མོ་ཐམས་ཅད་ལ་ཞིམ་དེ་དང་། བཟའ་བ་དང་བཅའ་བ་བཏུང་བ་འདི་མོ་ཕུན་སུམ་ཚོགས་པ་གི་ཆི་རེད་ཟེར་ན་འུ་ཆོ་སྣེ་ལེན་ཡིན་ནས། ཡ་ར་གསོས་ནས་ཆི་རེད་ཟེར་ན་ལག་ཆགས་གི་བཅུག་ནི་འདི་ད་སྐབས་ད་ཆི་རེད་ཟེར་ན། ད་ཆི་རེད་ཟེར་ན་སྟོང་བ་ཉིད་གི་ལོག་སོང་ཟིག། དོན་སྟོང་བ་གི་ལོག་སོང་ཟིག། ཇི་ལྟ་བུའི་སྒོ་ནས་སྟོང་བ་གི་ལོག་སོང་ཟེར་ན། གནས་བསྔགས་པར་འོས་པ་འདི་འདྲ་བ་ལ་ཆི་རེད་ཟེར་ན་བསྔགས་པར་མི་བྱེད་ན། ད་ཆི་རེད་ཟེར་ན་དོན་སྟོང་བ་གི་ལོག་སོང་ཟིག། དེ་ཟིག་ཆེ་སོང་ད། རོ་འཛིན་ཚོགས་འདི་ཅིག་ཅར་རོ། ཁ་ནང་ན་ཡོད་ནོ་གི་ཆི་རེད་ཟེར་ན་རོ་འཛིན་ན་ལྕེ་ར། ལྕེ་གི་ཚོགས་ཐམས་ཅད་གི་ད་ཆི་རེད་ཟེར་ན་ད་དེ་ཐམས་ཅད་མ་བདེ་ཅིག་ཅར་དུ་བསམ་པ་མཐུན་དེ་དང་ད། དེ་མོ་གི་ཆི་རེད་ཟེར་ན། གནས་འདི་ལ་ཆི་རེད་ཟེར་ན་བསྔགས་དགོས་གི་དེ་ཟིག་ད་ཆི་རེད་ཟེར་ན། ཁི་ཆོས་ཁ་གཡང་སྒྲོག་གོ་གི། ལྕེ་ཐམས་ཅད་གི་ད་ཆི་རེད་ཟེར་ན་དེ་གི་ཁ་གཡང་སྒྲོག་གོ་གི་ཟེར་གོ་ནོ་ནང་དོན་དེ་རེད། དེ་ནས་སྙན་ངག་གི་རྒྱན་བཤད། ཁ་ཡི་ཁང་བཟང་ཟེར་གོ་ནོ་གི་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། རྒྱན་ཧྲིལ་བོ་ཆི་རེད་ཟེར་ན་སེམས་མེད་རབ་རྟོག་གི་རྒྱན་རེད། ད་ལྕེ་ཟིག་གིས་ཆི་རེད་ཟེར་ན་དེ་མོ་བསམ་བློ་གཏོང་ཤེས་ཀྱི་མ་ར། འུ་ཆོས་ཆི་རེད་ཟེར་ན་གནས་འདི་ལྟ་བུ་ལ་ཆི་རེད་ཟེར་ན་མ་བསྔགས་ན། ད་འུ་ཆོའི་ཁ་གི་ཁང་བཟང་ན་ཆི་རེད་ཟེར་ན་གནས་ཡོད་ནོ་གི་ཆི་རེད་ཟེར་ན་ལྕེ་འདི་ར་ད་ཆི་རེད་ཟེར་ན་སྐྱེས་ནོ་དོན་མེད་རེད་དེ་ཟིག་ཆི་རེད་ཟེར་ན་ད་རོ་འཛིན་ཚོགས་ཐམས་ཅད་གིས་དེ་མོ་སྒྲོག་གོ་གི་ཟེར་ན་ར། གཏམ་དེ་ལྟ་བུ་ཆི་རེད་ཟེར་ན་མགྲིན་གཅིག་གིས་སྒྲོག་གོ་གི་ཟེར་ན། དེ་ནོ་ཀྱང་གི་ཆི་རེད་ཟེར་ན་ཁ་གི་སེམས་མེད་རབ་རྟོག་གི་རྒྱན་རེད། དེ་གཉིས་པ་བཤད་ཚར་སོང་ཟིག། དེ་ནས་གསུམ་པ་བཤད། འབྲིང་བོ་གསུམ་པ་རེད། སི་ཏཱའི་ཁྱད་པར་ཅན་གྱི་ཆོས་ལ་བསྔགས་པ་དེ་ཡོད་ལ། བུ་རམ་ཤིང་ནི་ཁ་བ་དང་། བདུད་རྩིའི་རོ་བྲོ་མེད་བགྱིས་པ། རབ་བསིལ་མ་དང་འགྲོགས་པ་ཡིས། རབ་དཀར་འདི་ཡིས་ཟླ་བ་འཇོམས་ཟེར་གོ་ནོ་གན་འདི། འདིའི་གོ་དོན་ཆི་རེད་ཟེར་ན། ཁིར་གི་ཆི་རེད་ཟེར་ན་འདོད་ཡོན་གི། ད་སྒྲ། གཟུགས། དྲི། རོ། རེག་བྱ་ར། འདི་མོ་གི་ཆི་རེད་ཟེར་ན་འདོད་ཡོན་ལྔ་དང་ལྡན་པའི་བདེ་བའི་རོ་མཆོག་ཏུ་ཆི་རེད་ཟེར་ན་གྱུར་པ། མྱངས་ན་ཆི་རེད་ཟེར་ན་བ་གི་ཁ་ལ་ཞིམ་པ། རོ་ཆི་རེད་ཟེར་ན་མངར་བ། དེ་ལྟ་བུ་གི་ཆི་རེད་ཟེར་ན་རོ་མཆོག་ཏུ་གྱུར་པ་དེ་གི་ཟེར་གྱི་རེད། ད་འུ་ཆོས་རྒྱུན་དུ་ཟ་གོ་ནོ་གི་ཟེར་གྱི་རེད། འདོད་ཡོན་ལྔ་གི་ཆི་རེད་ཟེར་ན་བདེ་བ་གི་རོ་མཆོག་ཏུ་གྱུར་པ། ཞིམ་ཞིང་མངར་བ། འདི་མོ་གི་ཡོན་ཏན་ཅན་གི་ཆི་ཟིག་ཕམ་གི་འཇུག་གོ་གི་ཟེར་ན། བུ་རམ་ཤིང་གི་ཆི་རེད་ཟེར་ན། རོ་འདི་ཆི་རེད་ཟེར་ན་བྱུང་ནས་ན་མངར་མོ་ར་ཁི་གི། བུ་རམ་ཟེར་འུ་ཆོས་ཀ་ར་བུ་རམ་ཟེར་ག། ཀ་ར་བུ་རམ་གི་ཆི་རེད་ཟེར་ན་རོ་འདི་བྱུང་ནས་མངར་མོ་རེད། ཞིམ་པ་རེད། ད་སྐབས་ད་ཆི་རེད་ཟེར་ན་འདོད་པའི་ཡོན་ཏན་ལྔ་ར་ད་གོང་ནས་བཤད་བཏང་ནི་དེ་རེད། གཟུགས་དང་། སྒྲ་དང་། དྲི་དང་། རོ་དང་། རེག་བྱ་ཟེར་གོ་ནོ། འདི་མོ་གི་ཆི་ཟེར་ན་འདོད་ཡོན་ལྔ་གི་བདེ་བ་གི་རོ་བྱིན་པ་འདི་གིས་ད་ཤིན་ཏུ་ཞིམ་ཞིང་མངར་བས། སྐྱེ་བོ་ཐམས་ཅད་ཀྱིས་རྒྱུན་དུ་ཆི་ཟེར་ན་སྤྱོད་བཞིན་པའི། བུ་རམ་གྱི་ཤིང་འདི་ད་ཆི་ཟེར་ན་ཁ་མོ་ཟིག་གི་གྱུར་བཏང་ཟིག། ཁ་ཁ་བྲོ་ནས་འདི་མོ་གི་ཆི་ཟེར་ན་གྱུར་བཏང་ཟིག། དེ་མི་ཚད་གི་ཆི་ཟེར་ན་བདུད་རྩི་ཟེར་གོ་ཀ། བདུད་རྩི་ཟེར་གོ་ནོ་གན་ཡ་ཆི་ཟེར་ན། གཅིག་ཆི་ཟེར་ན་བ་གི། གཉེན་པོ་རེད། རྩི་ཟེར་གོ་ནོ་གན་གཉེན་པོ་རེད། གཅིག་ཡིན་ན་ཆི་ཟེར་ན་གཉེན་པོ་འཇོམས་པའི་ཆི་ཟེར་ན་ཡུལ་རེད། བདུད་ཟེར་གོ་ནོ་གན་ཆི་ཟེར་ན་ནད་ལ་ངོས་འཛིན་རྒྱུ་ར། རྩི་ཟེར་གོ་ནོ་སྨན་ལ་ངོས་འཛིན་རྒྱུ་རེད། ནད་དེ་འཇོམས་པར་བྱེད་པའི་གཉེན་པོ་ནི་གང་རེད་ཟེར་ན། སྨན་རེད། དེ་ནི་ཁྱོད་ཀྱི་བདུད་རྩི་ཟེར་གོ་ནོ་འདི་གཏམ་རྒྱུད་ཟེར་གོ་ནི་རེད། སྔོན་ཆད་ཆི་ཟེར་ན་ལྷ་ཐམས་ཅད་ཀྱིས་རིའི་རྒྱལ་པོ་རི་རབ་འདི་ཆི་ཟེར་ན་སྲུབ་ལྟ་ཡི་དེ་དང་། ད་འོ་མ་གི་ཆི་ཟེར་ན་རྒྱ་མཚོ་ཆེན་པོ་དེ་ཆི་ཟེར་ན་ཞིག་རིའི་ཐ་ཚོ། དེའི་ནང་ནས་ད་ཆི་ཟེར་ན་བདུད་འཇོམས་པའི་རྩི་བུམ་པ་གང་རྙེད་བཏང་ཟིག། བདུད་འཇོམས་པའི་ཆི་ཟེར་ན་རྩི་བུམ་པ་གང་རྙེད་བཏང་ཟིག། དེ་གཞུག་ནས་ཆི་ཟེར་ན་བ་གི་ལྷ་ཐམས་ཅད་ལ་ཐོབ་པའི་ཆི་ཟེར་ན་ལྷ་མིན་ལ་མ་ཐོབ་ཟིག། ལྷ་མིན་ལ་མ་ཐོབ་པ་ཆི་ཟེར་ན་ལྷ་དང་ལྷ་མིན་ཆི་ཟེར་ན་བར་འཁོན་རྩོད་བྱུང་ནོ་གི་གཏམ་རྒྱུད་ཞིབ་ཏུ་ཆི་ཟེར་ན་མངོན་བརྗོད་ཀྱི་ཆི་ཟེར་ན་གཞུང་ར། ད་སྨན་གཞུང་གི་ནང་དེ་ར་ད་ཆི་ཟེར་ན་བདུད་རྩི་ཟེར་གོ་ནོ་འདི་ར་འགྲེལ་བ་ཞིབ་ཞིབ་ན་ཆི་ཟེར་ན་དེ་ན་བ་ནི་རེད། འགྲེལ་བ་ཞིབ་མོ་ཆི་ཟེར་ན་དེའི་ནང་ན་བ་ནི་རེད། འོ་དེ་ལྟ་བུའི་ཆི་ཟེར་ན་བདུད་འཇོམས་པའི་རྩི་ཡང་ཆི་ཟེར་ན་བ་གི་རྩི་གི་རོ་ར། བདུད་རྩི་གི་ཆི་ཟེར་ན་རོ་སྨན་གྱི་རོ་དེ་ཡང་ཆི་ཟེར་ན་བྲོ་བ་མེད་པར་བགྱིས་པ། ད་བྲོ་བ་མེད་ནི་ཟིག་གི་བཏང་བཏང་གི་ཟིག། བྱུང་ནས་ན་ཁིར་གི་ཆི་ཟེར་ན། ལྷ་གི་བདུད་རྩི་ཟེར་གོ་ནོ་འདི་ད་ཆི་ཟེར་ན་ཤིན་ཏུ་ན་ཞིམ་པ། འདི་མོ་གི་ཆི་ཟེར་ན་ཁྱད་ཆོས་ལྡན་པ་ན། མངར་བའི་ཆི་ཟེར་ན་རང་བཞིན་ཅན་རེད། འོན་ཀྱང་ད་སྐབས་ཆི་ཟེར་ན། འོ་སི་ཏཱ་ཟེར་གོ་ནོ་འདི་གི་ཆི་ཟེར་ན། འདོད་ཡོན་ལྔ་གི་བདེ་བ་གི་རོ་མཆོག་ཏུ་ཕྱིན་པ་དེ་གི་ད་ཆི་ཟེར་ན་ལྷའི་བདུད་རྩི་ཡང་ཆི་ཟེར་ན། བྲོ་བ་མེད་ནས་འདི་མོ་ཟིག་གི་བཏང་བཏང་གི། དེ་ད་གང་རེད་ཟེར་ན་རབ་བསིལ་མ་ཟེར། གང་ལ་རེག་པས། ལག་པ་གི་ཆི་ཟེར་ན་བ་གི་མིར་གི་ལུས་པོ་གི་ཆ་ཤས་གང་ལ་ཆི་ཟེར་ན་རེག་ན་ར་རབ་ཏུ་བསིལ་བ་སྟེར་བ། གང་ལ་བསིལ་བ་སྟེར་བ་ཟེར་ན་ཡིད་ལ་བསིལ་བ་སྟེར་བ། རང་གི་ཡིད་འདི་ཆི་ཟེར་ན་ཚིམ་པར་བྱེད་པའི། དགའ་མ་སུ་རེད་ཟེར་ན་སི་ཏཱ་རེད། རབ་བསིལ་མ་དང་། ཡིད་ལ་རབ་ཏུ་བསིལ་བ་སྟེར་བའི། ཡིད་ཚིམ་གི་འཇུག་ཐུབ་ནོ་གི་ཆི་ཟེར་ན་དགའ་མ་སི་ཏཱ་དང་འགྲོགས་པ། སི་ཏཱ་དང་ཆི་ཟེར་ན་ལྷན་ཅིག་ཏུ་འགྲོགས་མཁན་སུ་རེད་ཟེར་ན། ཇོ་བོ་རཱ་མ་ན་ར། འདི་ལྟ་བུའི་སྐལ་བ་དང་ལྡན་ནོ་གི་རྐྱེན་གིས། རབ་དཀར་འདི་ཡིས་ཟླ་བ་འཇོམས་ཟེར། ད་ཁི་གཉིས་ཀྱི་བར་ན་ཆི་ཟེར་ན་མི་མཐུན་པའི་ཚིག་རྩོད་དང་ཆི་ཟེར་ན་འགལ་བ་མེད་གི། དེ་ན་ད་ཆི་ཟེར་ན་མི་མཐུན་པ་མེད་པ་འདི་གིས་ད་ཆི་ཟེར་ན། ཟླ་བ་གཞོན་ནུ་གི་བསིལ་བའི་རེག་པ། ཁི་གི་ཟླ་ཟེར་འདི་ཆི་ཟེར་ན་བསིལ་བའི་རང་བཞིན་ཅན་ར། སི་ཏཱ་གི་ཆི་ཟེར་ན་འདོད་ཡོན་ལྔ་གི་ཆི་ཟེར་ན། བསིལ་བ་འདི་གིས་ད་ཆི་ཟེར་ན། ནམ་མཁའ་གི་ཟླ་བ་གི་ཆི་ཟེར་ན་བ་གི་བསིལ་ཟེར་གི། ཚོར་སྣང་འདི་ཡང་ཆི་ཟེར་ན་དུས་གཅིག་ཏུ་ཆི་ཟེར་ན་བ་གི་བཅོམ་གཏོང་གི་དེ་ཟེར། རབ་དཀར་འདི་ཡིས་ཟླ་བ་འཇོམས་ཟེར་གོ་ནོ། ད་ནང་དོན་གཙོ་བོ་ཆི་བཤད་གོ་ནི་རེད་ཟེར་ན། འོ་སི་ཏཱ་འདི་ད་ཆི་ཟེར་ན་འདོད་ཡོན་ལྔ་གི། བདེ་བ་ཕུན་སུམ་ཚོགས་པ་ཡོད་གི། ད་མིར་གི་གང་ནས་བལྟས་ཀྱང་ཆི་ཟེར་ན་ད་བ་གི་བཞིན་བཟང་མ། འདི་མོ་ཟིག་རེད། མཛངས་ཡོན་བརྒྱད་དང་ལྡན་པའི་ཆི་ཟེར་ན་བུད་མེད་མཆོག་ཏུ་གྱུར་པ་ཟིག་རེད་ཟེར་གོ་ནོ། དེ་ནོ་རྐྱེན་གིས་ད་འདི་གི་འགྲོགས་པ་དེ་ན། ད་ཆི་ཟེར་ན་ཁིར་གི་བ་གི་ཡིད་ཀྱི་སྡུག་བསྔལ་ཐམས་ཅད་ཆི་ཟེར་ན་སེལ་བཏང་ནས། ཡིད་ཀྱི་ཆི་ཟེར་ན་བ་གི་གདུང་བའི། གདུང་བ་ཐམས་ཅད་ཆི་ཟེར་ན་བསིལ་བའི་སྒོ་ནས་ཆི་ཟེར་ན་བ་གི་སེལ་ཐུབ་ནས། དེ་མོ་ཟིག་རེད། དེས་ན་ད་འདི་ལྟ་ཞིག་བ་གི་ཨ་ཡི་ཙ་ཡ་རེད་དེ་ཟེར་བཤད་གོ་ནོ་རྒྱུ་མཚན་དེ་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདིའི་ནང་ནས་ཆི་ཟེར་ན་རྐང་བ་དང་པོ་ཚིག་རང་ངོས་ནས་བཤད་ན་དང་པོ་ར་གཉིས་པ་གཉིས་ཀ་ཆི་ཟེར་ན་ཡོན་ཏན་རང་བཞིན་བརྗོད་པ་རེད། གསུམ་པ་ཡིན་ན་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པ་རེད། བཞི་བ་རབ་དཀར་ཟེར་གོ་ནོ་འདི་ཆི་ཟེར་ན་འདོད་ཡོན་གྱི་བདེ་བ་འདི་ཆི་ཟེར་ན། འདོད་ཡོན་གྱི་བདེ་བ་འདི། ཟླ་བ་གི་གཟུགས་སུ་བཀོད་ནི་རེད། དེ་ཡང་ཆི་ཟེར་ན་མཁའ་ཡི་ཟླ་བ། ཟླ་བ་ཆི་ཟེར་ན་ནང་བཞིན་དུ། འདི་གི་ཆི་ཟེར་ན་ནམ་མཁའ་གི་ཟླ་བ་ཟོ་ར་ཆི་ཟེར་ན་འཇོམས་གི་ཞིག་གཏོང་གི་དེ་ཟེར། ཁི་གི་ཆི་ཟེར་ན། མེ་ལོང་མ་གི་ནང་ན་དེ་ཟེར་ཡོད་ལ། ཉེས་པ་ཀུན་ཏུ་དམར་བ་ཡིས་བཀབ་པ་བཞིན་གྱི་ཟླ་བ་འདི། འཆར་ཀའི་དམར་བ་ཕུན་ཚོགས་པའི་ཟླ་བ་ལ་ནི་རབ་ཏུ་འགྲན་དེ་ཟེར། ད་འདི་ནས་ར་ཆི་ཟེར་ན་འཆར་ཀའི་དམར་བ་ལ་ཆགས་པའི་རྗེས་སོང་ཨ་ཐུའི་གཞོན་ནུ་དེ་གསུང་གི་ནོ་དེ་ར་གཉིས་ཀ་གཅིག་ར་གཅིག་རེད། ད་ཁིར་གི་རྒྱན་གཙོ་བོ་ཆི་ཟེར་ན་དཔེའི་གཟུགས་ཅན་གྱི་རྒྱན་རེད། ཤོ་ལོ་ཀ་འདི་གི་ཆི་ཟེར་ན་རྒྱན་གཙོ་བོ་དཔེའི་གཟུགས་ཅན་གྱི་རྒྱན་རེད། དེས་ན་ལེའུ་18པ། སློབ་ཚན་18པ་ཆི་ཟེར་ན་བཤད་ཚར་སོང་ནི་རེད། གཞུག་ནས་འུ་ཆོས་ཆི་ཟེར་ན་ལེའུ་19པ། སློབ་ཚན་19པ་བཤད། འདིའི་ནང་ནས་གཙོ་བོ་ཆི་བཤད་གོ་གི་ཟེར་ན། ཨུརྤ་ཀ་ན་གིས་རྫུ་འཕྲུལ་གྱི་སྒོ་ནས་ཆི་ཟེར་ན་རཱ་མ་ན་གི་དཔུང་ཚོགས་འདི་ཆི་ཟེར་ན་གངས་རིས་སུ་བཏང་བ། དེ་མི་ཚད་གི་ཆི་ཟེར་ན་དེ་ཕྱིར་ཁོ་རང་ངོ་ཆི་ཟེར་ན་སྤྲེའུ་ཧ་ནུ་མན་ཐ་གིས་ཆི་ཟེར་ན་ཆུ་སྲིན་གྱི་སྨན་གྱིས་སེལ་བར་བྱས་པའི་སྐོར། འདི་གི་ནང་ནས་གཙོ་བོ་ཆི་ཟེར་ན་དོན་ཚན་ཆེ་ཟིག་གི་འདི་མོ་ཟིག་གི་གཉིས་བཤད་གོ་གི། དེའི་ནང་ནས་དང་པོ་ཡིན་ན་འདིའི་ནང་ན་ནང་དོན་ཆེ་ཟིག་གི་ཡང་གཉིས་ཡོད་ཀ། དང་པོ་ཡིན་ན་ཆི་ཟེར་ན་ཀེང་རུས་སུ་ཇི་ལྟར་བཏང་བ། གཉིས་པ་ཡིན་ན་ཆི་ཟེར་ན་དེ་སྨན་གྱིས་ཆི་ཟེར་ན་བསྲོས་ཏེ་སེལ་བར་བྱེད་པ་ཟེར་གོ་ནོ་འདི་མོ་གཉིས་རེད། དེའི་ནང་གི་ཆེ་བོ་དང་པོ་གི་ནང་ན་ཡང་ཆི་ཟེར་ན་ནང་དོན་འབྲིང་ཟིག་གི་བཞི་ཡོད་གི། འབྲིང་བོ་དང་པོ་ཡིན་ན་ཆི་ཟེར་ན། ད་སྔོན་ཆད་ཆི་ཟེར་ན། སྤྲེའུ་ཧ་ནུ་མན་ཐ་གིས་མཇུག་མ་ལ་མེ་སྦར་ནས་སྲིན་པོ་གི་ཡུལ་མེ་བཏང་ནོ་གི་གཞུག་ནས་མ་ཚིག་པས། སྲིན་པོ་ལྷག་མ་ཐམས་ཅད་ཀྱིས་དེ་ཟེར། ད་ཨུ་པ་ཀ་ན་ཟེར་གོ་ནོ། འདི་སྲིན་པོ་སྒྲ་སྒྲོགས་ཀྱི་ཆི་ཟེར་ན་ནུ་བོ་རེད། སྲིན་པོ་སྒྲ་སྒྲོགས་ཀྱི་ཆི་ཟེར་ན་ནུ་བོ་ཨུ་པ་ཀ་ན་འདི་ཆི་ཟེར་ན་ད་ཏིང་ངེ་འཛིན་སྒོམ་ཡེ་བཏང་ནོ། དེ་ཏིང་ངེ་འཛིན་ནས་ཆི་ཟེར་ན་ལྷུང་བ་སྲེག་གི་བཅུག་བཏང་། གཉིས་པ་ཡིན་ན་ཆི་ཟེར་ན་ཨུ་པ་ཀ་ན་ལ་དེ་ཟེར་གྱི་རེད། ཨུ་པ་ཀ་ན་ཟེར་གོ་ནོ་ཉེ་བའི་རྣ་བ་དེ་ཟེར་ན། ཉ་འགྲེང་ཉེ། ཉེ་རིང་གི་ཉེ་དེ་རེད། ཉེ་བའི་རྣ་བ་ཟེར། ཨོ། ཉེ་བའི་རྣ་བ་དེ་ལ་ཟེར་གྱི་རེད། རཱ་མ་ན་གི་དཔུང་ཚོགས་ཀྱིས་ཆི་ཟེར་ན་སྲིན་པོ་གི་ཡུལ་ཆི་ཟེར་ན་བརླག་གི། ཁུ་གི་ཆི་ཟེར་ན་ཕུ་བོ་བསད་བཏང་ནོ་གི་ལོ་རྒྱུས་བཤད་པ། གསུམ་པ་ཡིན་ན་ཆི་ཟེར་ན་ཨུ་པ་ཀ་ན་དེ་ཆི་ཟེར་ན་ཁུ་གི་སེམས་འཁྲུགས་ཁྱེར་སོང་ཟིག། སྣ་གི་བུ་ག་ལས། ད་ཆི་ཟེར་ན་དྲག་པོ་གི་རླུང་བཏང་དེ་དང་རཱ་མ་ན་གི་དཔུང་ཚོགས་འདི་ཆི་ཟེར་ན་ཐམས་ཅད་ཀིར་པ་གི་བཏང་བཏང་ཟིག། ཚིག་གི་ཞིག་ཆི་ཟེར་ན་རླུང་དམར་བོ་ཆི་ཟེར་ན་དེ་མོ་བཏང་ཁྱེར་སོང་ད། རཱ་མ་ན་གི་དཔུང་ཚོགས་འདི་ཆི་ཟེར་ན་གི་རུས་པ་གི་བཏང་བཏང་ཟིག། བཞི་བ་ཡིན་ན་ཆི་ཟེར་ན་དེ་གི་ཁུ་གི་བ་གི་བྱ་བ་དེ་གི་ད་ཨུ་པ་ཀ་ན་ཁུ་གི་ཆི་ཟེར་ན་ཡིད་ཚིམ་སོང་བས། དེ་མ་ཐག་ཡང་སླར་ཡང་ཆི་ཟེར་ན་བསམ་གཏན་ལ་མཉམ་པར་བཞག་པ་ཟེར་གོ་ནོ། འདི་མོ་གི་ནང་དོན་བཞི་ཡོད་གི། དེའི་ནང་ནས་ཆི་ཟེར་ན་དང་པོ་ཡིན་ན་གང་རེད་ཟེར་ན། འདིའི་ནང་ན་གཅིག་ཆི་ཟེར་ན་ཡང་ཆུང་ཆུང་ཟིག་གི་གཉིས་ཡོད་ཀ། གཅིག་ཡིན་ན་ཆི་ཟེར་ན་སྲིན་པོ་ཐམས་ཅད། ལྷག་མ་ན་ཡོད་ནོ་གི་མྱེ་གིས་མ་ཚིག་ནོ་གི་སྲིན་པོ་ཐམས་ཅད་ཆི་ཟེར་ན། ཨུ་པ་ཀ་ན་གི་ཆི་ཟེར་ན་སྐུ་དྲུང་དུ་སོང་བ། གཉིས་པ་ཡིན་ན་ཆི་ཟེར་ན་དེ་མཉམ་བཞག་ལས་བསླངས་པ་ཟེར་དེ་མོ་ཟིག་གི་གཉིས་ཡོད། ཆུང་ངུ་དང་པོ་ཡིན་ན་ཆི་ཟེར་ན་དཔའ་བོས་རྒྱ་ལས་ཐར་བ་ཡི། རི་བོང་གཞོན་ནུའི་གདོང་པ་ནི། རྒྱབ་ཏུ་ཕྱོགས་ཤིང་རྒྱུག་ལྡན་པ། མང་བའི་མདོག་ཅན་འགའ་ཞིག་ནི། སྒྲ་སྒྲོགས་རྗེས་སྐྱེས་ཡིད་འཇོག་གང་། ཨུ་པ་ཀ་ནའི་དྲུང་དུ་སོང་ཟེར་གོ་ནོ་གན་རེད། འདི་གི་གོ་དོན་ཆི་བཤད་གོ་གི་ཟེར་ན། དཔའ་བོས་རྒྱ་ལས་ཐར་བ་ཡི་ཟེར་ག། ཤིན་ཏུ་ཐར་བར་དཀའ་བ་རེད། རཱ་མ་ན་གི་ཆི་ཟེར་ན་དཔུང་ཚོགས་དེ་ཆི་ཟེར་ན་ཡན་ལག་བཞི་དང་ལྡན་པ་ར། ཡན་ལག་བཞི་དང་ལྡན་པའི་དཔུང་ཚོགས་གྲངས་ཤིན་ཏུ་མང་བ། དེ་གི་ཆི་ཟེར་ན། དམག་དཔུང་གི་ཆི་ཟེར་ན་རྐང་གདུབ་གི་ཆི་ཟེར་ན་ཆེ་མཐོང་ནམ་མཁའ་ཡང་ཆི་ཟེར་ན་སྒྲིབ་ཐུབ་ནས་འདི་མོ་གི་ཆི་ཟེར་ན་གྲངས་མང་བ་གི་དཔུང་དེ་མོ་ཟིག་ད་ཆི་ཟེར་ན་སྲིན་པོ་གི་ཡུལ་ལ་ཆི་ཟེར་ན་དྲངས་བྱུང་ནི། དྲངས་བྱུང་ན་དེ་ལྟ་བུ་ནི་ཆི་ཟེར་ན་དཔའ་བོ་གི་ཆི་ཟེར་ན་ད་200་ཟིག་དང་ལྟ་བུ་རེད། རི་དྭགས་རྔོན་པ་གི་ཆི་ཟེར་ན་རི་དྭགས་གཉིས་ཧན་ཧན་ནས་ཆི་ཟེར་ན། དེ་གི་ཆི་ཟེར་ན་རྒྱ་འཛིང་འཛིང་ནས་ད་ཆི་ཟེར་ན་རྒྱ་ཟིག་དང་ཟིག། དེ་ལྟ་བུའི་དཔུང་ལས་སྟེས་དབང་གི་སྒོ་ནས་ད་སྟབས་ལེགས་གི་ད་ཆི་ཟེར་ན་ཐར་སོང་ཟིག། ཐར་སོང་ནོ་དཔེར་ན་ཆི་རེད། ཐར་སོང་ནོ་གི་སུ་རེད་ཟེར་ན་སྲིན་པོ་ར། ཐར་སོང་ནོ་གི་ཆི་ཟེར་ན་སྲིན་པོ་འགའ་རེད། སྲིན་པོ་འགའ་ཞིག་གི་ཟེར་ན། རི་བོང་གཞོན་ནུའི་གདོང་པ་ནི། རྒྱབ་ཏུ་ཕྱོགས་ཤིང་རྒྱུག་ལྡན་པ། དཔེ་འཇོག་རྒྱུ་ན་ཆི་ཟེར་ན་ཟླ་བ་ནུབ་ཕྱོགས་ཨ་ཆི་ཟེར་ན་འགྱོ་རིའི་ཐ་ཚོ་ཟེར་རྒྱུ་རེད། ཟླ་བ་འདི་ནུབ་ཕྱོགས་ཨ་འགྱོ་རིའི་ཐ་ཚོ་ཆི་ཟེར་ན། དེའི་ནང་ན་རི་བོང་གི་གཟུགས་བརྙན་འཛིན་པ། འདི་གི་ད་ཆི་ཟེར་ན་རྣ་མཆོག་གཉིས་ཀ་ཆི་ཟེར་ན་ཕྱི་ཚོ་འདི་ཁའི་ཆི་ཟེར་ན་བཏང་བཏང་། ཡ་ལ་གྱེན་ན་བཏང་བཏང་། རྣ་མཆོག་གཉིས་ཀ་ཆི་ཟེར་ན་གྱེན་ན་བཏང་བཏང་། ད་ཆི་ཟེར་ན་ཕྱིར་མིག་ལྟ་ཞོར་ར་ད་ཆི་ཟེར་ན་གི་བྲོས་ནས་རྒྱུག་འགྱོ་གི། རྒྱུག་འགྱོ་གི་ནོ་དེ་ལྟ་བུའི་མང་བའི་མདོག་ཅན་ཟེར། སྲིན་པོ་གི་མྱིང་རེད། སྲིན་པོ་གི་མིང་གི་རྣམ་གྲངས་རེད། མང་བའི་མདོག་ཅན་སྲིན་པོ་འགའ་ཞིག་གི་ཆི་རེད་ཟེར་ན་ད། ད་སྒྲ་སྒྲོགས་སམ། སྒྲ་སྒྲོགས་ཟེར་གོ་ནོ་སྲིན་པོ་གི་རྗེ་བོ་ར། སྔོན་ཆད་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་དམ་བཅའ་གསུམ་ལྡན་གི་ཆི་རེད་ཟེར་ན་མདའ་མོ་ཆེད་དུ་ཆི་རེད་ཟེར་ན་ཁུ་གི་རྟ་མགོ་གི་མགོ་དེ་ལ་རྒྱབ་ཡི་ད་ཆི་རེད་ཟེར་ན་རྟ་མགོ་བཅད་ལས་ད་ཤི་སོང་ན་ར། ཨོ། སྒྲ་སྒྲོགས་ཟེར་གོ་ནོ། དེ་གི་དེ་ཟེར་གྱི་རེད། རྗེས་སྐྱེས་ཟེར། དེ་གི་གཞུག་ནས་སྐྱེས་ནོ། དེ་གི་གཞུག་ནས་སྐྱེས་ནོ་ན་དེ་གི་ནུ་བོ་ར། དེ་གི་ནུ་བོ། ཡིད་འཇོག་གང་དེ་ཟེར་གོ་ནོ།